ཨ་རིའི་ནང་གི་ལོ་ཆུང་བྱིས་པ་མང་པོས་སྒྲུང་དེབ་ཀློག་བཞིན་པ་ཁག་གི་བརྩམས་སྒྲུང་མི་སྣ་དེ་དཔེ་དེབ་ཀློག་པ་པོ་རང་ཉིད་དང་འདྲ་མཚུངས་ཡོང་གི་མེད་པ་རེད། དཔེར་ན་ཁྲིས་ཊ་ཨེ་རན་སི་ཊན་ལགས་ལ་ཡང་ཉམས་མྱོང་དང་ཚོར་བ་དེ་བྱུང་འདུག། As an adult, I can see ཆུང་དུས་དཔེ་དེབ་ཀློག་པ་དེ་ཚོའི་བརྩམས་སྒྲུང་མི་སྣ་དེ་ང་རང་འདྲ་བོ་བྱུང་ཡོད་ན། འདིས་ངོས་རང་ལ་གདེང་སྤོབས་ཆེ་བ་དང་སྤྱི་ཚོགས་ནང་ལ་འབྲེལ་བ་བྱེད་བདེ་བ་ཡོང་གི་རེད་བསམ་གྱི་ཡོད། མི་སྣ་གཞན་ཞིག་ཡིན་པའི་ཚོར་བ་དེ་ཆུང་བ་ཡོང་གི་རེད་བསམ་གྱི་ཡོད། Confident and comfortable in moving around the world. རྒྱུ་མཚན་འདི་ལ་གཞིགས་ཏེ་ཨེ་རན་སི་ཊན་ལགས་ཀྱིས་DiverseBookFinder.org་ཞེས་པའི་ཚོགས་པ་ཞིག་གསར་འཛུགས་བྱས་ཡོད་པ་རེད། When children see themselves reflected in the literature that they བྱིས་པ་ཚོས་སྒྲུང་དེབ་ཀློག་པ་ཁག་གི་ནང་རང་ཉིད་འདྲ་བའི་བརྩམས་སྒྲུང་མི་སྣ་ཡོད་ན། ཁོང་ཚོ་སྤྱི་ཚོགས་ནང་ལ་ཡོད་པ་དང་སྤྱི་ཚོགས་ཀྱི་ཆ་ཤས་ཡིན་པ་དེ་ཤེས་རྟོགས་ཡོང་གི་རེད། འདིས་རང་ཉིད་ཀྱི་ངོ་བོའི་ཐོག་ལ་སྤོབས་པ་སླེབས་རྒྱུ་ལ་ཡང་སེམས་འགུལ་ཐེབས་ཀྱི་རེད། Activity about their own identities. Diverse Book Finder་ཡིས་དཔེ་མཛོད་ཁང་ཁག་དང་མི་མང་ཚོ་ལ་དགོས་གལ་ཡོད་པའི་སྒྲུང་དེབ་ཁག་འཚོལ་ཐབས་བྱེད་ཀྱི་ཡོད་པ་དང་། ཇེ་སན་ཧོ་མ་ནི་མི་རིགས་སྣ་མང་གནས་སྐྱོད་བྱེད་སའི་མེ་སི་ཆུ་སེ་ནང་གི་དཔེ་མཛོད་ཁང་ཞིག་གི་དོ་དམ་པ་རེད། ལོ་ཆུང་བྱིས་པ་ཚོས་སྒྲུང་དེབ་ཀློག་པའི་སྐབས་སུ་ཁོང་ཚོས་རང་ཉིད་ཀྱིས་ཚོར་ཐུབ་དགོས་པ་དང་། དེ་ག་ནང་བཞིན་རིག་གཞུང་གཞན་གྱི་ཆ་ལག་ཚང་བའི་སྒྲུང་དེབ་དེ་འདྲ་ཡང་ཁོང་ཚོ་ལ་འཚོལ་ཐབས་བྱེད་ཀྱི་ཡོད་རེད། We want books to be both the window and the mirror for people. སྒྲུང་དེབ་དེ་རིགས་རང་ཉིད་ཀྱི་སྒེའུ་ཁུང་དང་མེ་ལོང་ལྟ་བུ་ཆགས་ཐུབ་པ་ང་ཚོས་ཐབས་ཤེས་བྱེད་བཞིན་ཡོད། སྒྲུང་དེབ་ཁག་ནས་རང་ཉིད་ཀྱི་ངོ་བོ་ཚོར་ཐུབ་པ་དང་། ཆབས་ཅིག་གཞན་གྱི་རིག་གཞུང་ཡང་ཚོར་ཐུབ་དགོས་ཀྱི་རེད། དཔེ་མཛོད་ཁང་ཁག་ནང་དཔེ་དེབ་འདྲ་མིན་དགོས་པ་དེ་ཧ་ཅང་གལ་འགངས་ཆེན་པོ་རེད། སྐུ་ཞབས་ཧྥི་ལིབ་ནིལ་ནི་ཀེན་སར་གཙུག་ལག་སློབ་ཁང་གི་རྩོམ་རིག་སྡེ་ཚན་གྱི་འགན་འཛིན་རེད། Children all need to see themselves. བྱིས་པ་ཚོས་སྒྲུང་དེབ་གང་ཀློག་པ་ཡིན་ན་ཡང་དེབ་དེ་ཚོ་ཚོར་ཐུབ་དགོས་ཀྱི་རེད། ཁོང་ཚོས་རང་ཉིད་ཀྱི་སྒྲུང་དང་མི་ཚེ་དེ་རིན་ཐང་ཡོད་པ་ཞིག་ཤེས་དགོས་ཀྱི་རེད། སོ་སོའི་སྒྲུང་དང་མི་ཚེ་ལོ་རྒྱུས་སོགས་ལ་ངོས་འཛིན་ཐུབ་དགོས་ཀྱི་རེད། དེ་ཚོ་ལ་ངོས་ལེན་མ་བྱས་པ་ཡིན་ན་དེ་ཚོ་ནག་བསུབ་བཏང་བ་ལྟ་བུ་ཆགས་ཀྱི་རེད། ཁོང་ཚོའི་མི་ཚེ་ལ་རིན་ཐང་མེད་པ་ཤེས་པ་ལྟ་བུ་ཆགས་ཀྱི་རེད། It tells you you don't matter. མཁས་པ་ཚོས་གསུངས་དོན་ལ། བྱིས་པའི་སྒྲུང་དེབ་སྣ་ཚོགས་མེད་པ་ཡིན་ན། གྲངས་ཉུང་མི་རིགས་ཀྱི་བྱིས་པ་ཙམ་མ་ཟད། སྒྲུང་དེབ་ཀློག་མཁན་ཡོངས་ལ་ཡང་ཤུགས་རྐྱེན་ཐེབས་བཞིན་ཡོད་པ་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། But it also damages majority kids. གྲངས་མང་སློབ་ཕྲུག་ཚོའི་བསམ་བློ་ལ་ཡང་གནོད་སྐྱོན་ཐེབས་སྲིད་པ་རེད། དཔེར་ན། མི་རིགས་དཀར་པོའི་བྱིས་པ་ཚོའི་བསམ་བློར་ཁོང་ཚོ་སྤྱི་ཚོགས་ནང་གི་མི་རིགས་གལ་ཆེ་ཤོས་དེ་ཡིན་པའི་སྣང་བ་ཞིག་སྤྲད་སྲིད་པ་རེད། ཁོང་ཚོའི་སྒྲུང་གཅིག་པོར་རིན་ཐང་ཡོད་པའི་སྣང་བ་ཞིག་སྤྲད་སྲིད་པ་རེད། འདིས་ཁོང་ཚོར་མི་རིགས་ཕྱོགས་འཛིན་གྱི་བསམ་བློ་ནོར་འཁྲུལ་ཅན་ཞིག་བསྐྲུན་སྲིད་པ་དང་། འདིའི་རྐྱེན་པས་མི་རིགས་དབྱེ་འབྱེད་རིགས་ཡོང་སྲིད་པ་རེད། Racist ways of seeing too. དེང་སྐབས་ཀྱི་བྱིས་པ་ཚོ་མི་རིགས་སྣ་མང་གི་སྤྱི་ཚོགས་ནང་འཚར་ལོངས་བྱུང་བཞིན་ཡོད་དུས། འགལ་ཟླའི་རིགས་བར་འདུམ་བྱ་ཐུབ་ཀྱི་ནུས་པ་ཡོད་ན། མ་འོངས་པའི་མདུན་ལམ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། And I really do see it as a muscle that has to be གནད་དོན་འདི་རིགས་ཐད་ང་ཚོས་ཐབས་ཤེས་དང་འབད་བརྩོན་བྱ་དགོས་ཀྱི་རེད། རང་ཉིད་དང་མ་འདྲ་བའི་མཉམ་དུ་འབྲེལ་ལམ་བྱེད་སྟངས་ཀྱི་ནུས་པ་དེ། བྱིས་པའི་ཡར་རྒྱས་དང་སྤྱི་ཚོགས་ཀྱི་ཡར་རྒྱས་གཉིས་ཐད་ལ་གལ་འགངས་ཆེན་པོ་ཆགས་ཀྱི་ཡོད་རེད། སོང་ཙང་པར་རིས་ཡོད་པའི་བྱིས་པའི་སྒྲུང་དེབ་ནི་ཕྲུ་གུའི་རྩེད་ཆས་ཙམ་གཅིག་པོ་མིན་པ་དེ་གསལ་སྟོན་ཡོང་གི་ཡོད་རེད།